འོ་ཡ། ད་འདི་ནང་ལ་ང་རང་ཚོ་ཕྱག་ལས་གནང་བསྡད་མཁན་དེ་སུ་རེད་ཞུས་པ་ཡིན་པ། ཉམས་པ་སླར་གསོ་རེད། ངས་སྔོན་ལ་ཞུ་གི་ཡོད་རེད་བ། བྱས་ཙང་ཁ་སང་ངས་ཉམས་པ་སླར་གསོ་དེ་མེད་པ་ཡིན་པ་ཡིན་ན། རེད་བ། ཨ་ནི་སོང་ཙང་ང་རང་ཚོ་གཞུང་དེ་ཡ། ཅེབ་ཊར་ཀོ་ལོ་སི་བྱས་ཚར་བ་མ་ཚད་པའི་གི། ད་ལྟ་རྡ་རམ་ས་ལ་ཟེར་ནས་ང་རང་ཚོ་ཅིག་བསྟན་ཡས་དེ་མེད་པ་བཟོ་ཡས་ཀྱི་འཆར་གཞི་དང་དེའི་འཆར་གཞི་དེ་དང་ཚང་མ་ཁོ་རང་ཚོ་བསྟན་བྱས་བྱས་ནས་ད་ལྟ་གཅིག་ག་ཡོད་མ་གཅིག་ད་དཀའ་ལས་ཁག་པོ་རེད་ཞུ་ཡས་དེ་ཡིན་པ། བྱས་ཙང་འདི་དངོས་ཡོད་ཀྱི་གནས་ཚུལ་རེད། ཉམས་པ་སླར་གསོ་གི་ཡོད་པ་སོང་ཙང་ད་ལྟ་ང་རང་ཚོ་གཞུང་འདི་བཙན་བྱོལ་སྒྲིག་འཛུགས་ཟེར་འདི་གཅིག་ད་ལྟ་འབོ་མ་ལུས་པ་བཀའ་དྲིན་འདི་ང་རང་ཚོ་ཉམས་པ་སླར་གསོ་གི་བཀའ་དྲིན་རེད། ཉམས་པ་སླར་གསོ་གི་སྐད་འབོད་བརྒྱབ། ཁྲིམས་དཔོན་རྫུན་མ་གསུམ་ལ་མ་གཏོགས་ཀྱི་གཞན་མའི་ང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་སྲིད་སྐྱོང་འདེམས་སྐྱོང་པ་ཁོ་རང་གིས་འགྲིག་གི་མི་འདུག་ཟེར་ནས་རྩ་བ་ཉིད་ནས་རང་ང་ཚོ་འདི་ཞུ་གི་མེད། ཞུ་གི་ཡོད་མ་རེད། ཨ་ནི་འདི་ནང་བཞིན་གཅིག་གི་ང་རང་ཚོ་ད་ལྟ་ད་བཀའ་ཤག་རེད། ཨ་ནི་འདི་ནང་བཞིན་གཅིག་གི་ང་རང་ཚོ་དེ་དྲུང་ཆེ་དྲུང་ཡོན་རྣམ་པ་ཚོ་རེད། འདི་ནང་ལས་བྱེད་རྣམ་པ་ཚོ་ལ་ང་ཚོ་རྩ་བ་ཉིད་ནས་ཚིག་གཅིག་ཞུ་དགོས་ཡ་ཡོད་མ་རེད། ཞུ་དགོས་པའི་རྒྱུ་མཚན་གཅིག་མཐོང་གི་མི་འདུག་གང་ཡིན་ཞུས་པ་ཡིན་ན། ཁོང་རྣམ་པ་ཚོ་གང་ག་ཡོན་ཏན་ཡོད་པའི་གི་དང་མཚན་ཉིད་ཡོད་པའི་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཕུགས་དང་ལྡན་པ་ཅིག་དང་ཨ་ནི་ལུགས་དང་ལྡན་པ་ལུགས་བཟང་ལུགས་དང་ལྡན་པའི་གི་ཡིན་པ་སོང་ཙང་ཁོང་རྣམ་པ་ཚོ་ཞུ་དགོས་པ་དང་འདི་འདྲའི་གལ་གང་མི་འདུག་ཡིན་ན་སྤྱིར་བཏང་གི་ང་ཚོ་འདི་སྒང་ལ་ཐེ་ཇུས་ཟེར་གལ་ཞུ་ཐེ་ཇུས་ཟེར་ང་ཚོ་ཉམས་པ་སླར་གསོ་གི་གནང་གི་མ་རེད། བྱས་ཙང་ང་ཚོ་ཉམས་པ་སླར་གསོ་གི་ད་ལྟ་ག་རེ་བྱས་ནས་ང་ཚོ་སྐད་འབོད་བྱེད་དགོས་རེད། ག་རེ་བྱས་ནས་ང་ཚོ་ཉམས་པ་སླར་གསོ་ལ་མ་དགའ་བ་ཆགས་པ་རེད་ཟེར་ན། ང་ཚོ་གི་ཁྲིམས་དཔོན་བཙན་བཟུང་ལ་བསྡད་བཞག་མཁན་གྱི་གསུམ་རེད་བ། འདི་གི་ཆེད་དུ་ང་རང་ཚོ་གི་ཨ་ནི་ད་ལྟ་དེ་དམངས་གཙོ་འབོ་ལུག་འགྲོ་གི་འདུག་སོང་ཙང་ཨ་ནི་ང་རང་ཚོ་འོ་འདི་གི་སྐད་འབོད་གནང་གི་ཡོད་པ་སོང་ཙང་ད་འདི་ལ་ཨ་ནི་རྒྱབ་སྐྱོར་བྱས་བསྡད་མཁན་གྱི། རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། འོ་ད་ཕྱི་ལ་ཡོད་ན་རེད། ནང་ལ་ཡོད་ན་འོ་དེ་འདྲས་ཀྱི་རིགས་དེ་འདྲས་ཀྱི་ཨ་ནི་རྒྱབ་སྐྱོར་བྱས་བསྡད་མཁན་དེ་འདྲས་ཀྱི་རིགས་དང་ཅིག་དེ་འདྲས་ཀྱི་ཨ་ནི་ཁོ་རང་ཚོ་གི་ཚོགས་པ་ཅིག་ཡར་བཙུགས་བྱས་བྱས་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་བརྡབ་གསིག་བཏང་ཡས་བརྡབ་གསིག་བཏང་བ་མ་ཟད་པའི་གི། ཁོ་རང་ཚོ་གི་དབང་ཆ་ཟིན་ཡས་དང་ང་ཚོ་བོད་མི་རྣམ་པ་ཚོ་ལ་ཡ། གཉའ་གནོན་བཤུ་གཞོག་རྒྱ་མི་གིས་བཏང་རེད་བ། ཡིན་ན་ཁོ་ཚོ་གཉའ་གནོན་བཤུ་གཞོག་ཟེར་མཁན་དེ་ཡོང་གི་མ་རེད། ཡིན་ན་སེམས་ཀྱི་ནང་ལ་ཞེད་སྣང་དང་དངངས་སྐྲག་དང་དེ་འདྲས་ཀྱི་ནང་ལ་དམངས་གཙོ་དེ་ཕར་མེད་པ་བཟོ་ཡས་ཀྱི་ཆ་རྐྱེན་དེ་ཁོ་རང་ཚོ་གིས་ཟིན་གྱི་ཡོད་རེད་ད། རྣམ་པ་ཚོ་འདི་མཁྱེན་གྱི་རེད། མཁྱེན་གྱི་ཡོད་ཀྱི་རེད། མཁྱེན་དགོས་པ་དེ་གལ་ཆེན་པོ་ཡེ་དྲག་རེད། སོང་ཙང་དེ་འདྲས་ཅིག་གི་ནང་ལོགས་ལ། ད་ད་ལྟ། འདི་གི་ནང་ལ་དེ་འདྲས་ཀྱི་ཨ་ནི་ཚོགས་པ་དེ་འདྲས་ཀྱི་རིགས་དེ་ངས་ཞུ་མི་དགོས་པ་རྣམ་པ་ཚོ་མཁྱེན་གྱི་རེད་རེད་བ། འདི་ན་གལ་ཡོད་མ་རེད། འོ་ཡ། ཨག་གསར་ཤོག་གུ་དར་ལྕོག་ལབ་ཡས་ཤིག་འདུག་ཨ་ལ། ང་རང་ཚོ་དཔོན་པོ་རིགས་རེད། ག་རེ་རེད། ཅིག་ཡར་མར་འགྲོ་དུས་གང་ལ་རྒྱ་གར་ཡིན་ན་རེད། སྔས་མ་ཡིན་ན་ང་རང་ཚོ་གཞིས་ཆགས་ཁག་དེ་བ་ལ་རེད་བ། ཨག་གསར་ཤོག་གུ་དར་ལྕོག་ཟེར་ཡས་ཅིག་ཡོད་རེད། ད་ཁོ་རང་ཚོ་ཕེབས་པའི་ལ་སྐབས་དེ་ལ་ཨ་ནི་ལམ་ཁ་དེ་བ་ལ་ཡ་ཤོག་གུ་དམར་པོ་སེར་པོ་སྙིང་རྗེ་པོ་ཞེ་པོ་དེ་འདྲས་ཡ། ད་སེན་ཊིང་ནང་བཞིན་ང་རང་ཚོ་བླ་མའི་གི་སེན་ཊིང་ནང་བཞིན་བྱས་ནས་ཡར་བསྒྲིགས་བྱས་ནས་བཞག་བཞག་གི་རེད། རེད་བ། ཡིན་ན་ཡང་ཁོ་ག་རེ་བྱེད་ཀྱི་རེད། གང་འཚམ་ཅིག་ནས་ཉི་མས་རུལ་འགྲོ་གི་རེད། རླུང་བུས་འཁྱེར་འགྲོ་གི་རེད། འདི་བྱས་ཙང་ཨག་གསར་ཤོག་གུ་དར་ལྕོག་རེད་ཁོ་ཚོ། ད་ང་ཚོ་ཉམས་པ་སླར་གསོ་དེ། དཔེར་ན་ཆ་བཞག་པ་ན་ཉམས་པ་སླར་གསོ་དེ། ཉི་མ་དེ་ཨ་ནི་ང་ཚོ་སྦ་རག་གིས་བཀག་ཐུབ་རེད་པས། སྦ་རག་གིས་ཉི་མ་གིས་བཀག་ཐུབ་རེད་པས། ངས་རྣམ་པ་ཚོར་དྲི་བ་ཞིག་ཡིན་ཏེ། བཀག་ཐུབ་མ་རེད་བ། བྱས་ཙང་འདི་སུས་བཀག་ཐུབ་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་གི་ཉམས་པ་སླར་གསོ། ང་ཚོ་ཉམས་པ་སླར་གསོ་གི་ཚོགས་པ་དེ་ཉི་མ་ལྟ་བུ་རེད། ཉི་མ་རེ་ལ་ཁྱབ་ཆེ་དུ་ཆེ་དུ་ད་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་པ་སོང་ཙང་། ད་ཁོ་རང་ཚོ་གྲོད་ཁོག་ལ་དཔེ་ཟུག་རྒྱབ་བྱས་ནས། རེད་བ། འོ་འདི་གི་ད་ཨ་ནི་ཟུག་མེད་ཨ་ནི་ཟུག་རྒྱབ་བྱས་བྱས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ཡ་ལ་སོགས་པ། ཉམས་པ་སླར་གསོ་གི་རེད་ཡིན་ན་ཚོགས་པ་ག་རེ་ཅིག་གི་ཅིག་ང་རང་ཚོ་ཉམས་པ་སླར་གསོ་གཅིག་པོ་གི་སྐད་ཆ་ཞུ་གི་མེད། ད་ངས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་མཐུན་པའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རྣམ་འགྱུར་བསྟན་མཁན་ཚོ་ལ་ཁོ་རང་ཚོ་གི་དཔེ་གཏིང་ནག་བྱེད་དགོས་ཡ་དང་པུ་ལི་སི་ལ་ཡ་ཕོན་ནམ་བར་དེ་བ་སྤྲད་དགོས་འདི་གནས་ཚུལ་མང་པོ་ཞིག་དེ་ནི་ཆགས་ཡོང་གི་འདུག་བ། ཡིན་ན་ཡང་ང་རྡོ་རྗེ་རྒྱལ་མཚན་ཞུ་གི་ཡོད་རེད་བ། འོ་ཡ། ད་རེས་ངས་གཟའ་ཉི་མ་རེད། བྱས་ཙང་གུང་སེང་རེད། ད་དེ་རིང་ལས་ཀ་ཟེར་ཡོད་མ་རེད། ལས་ཁུངས་ཁག་གང་ག་སྒོ་བརྒྱབ་ཤོད་རེད། ང་ལས་ཁུངས་ལ་བསྡད་མཁན་གྱི་མི་ཅན་དེ་འདྲས་ད་མ་རེད། དེ་ཡིན་ན་ཡང་ཡང་མ་ཅིག་ཁོ་རང་རྣམ་པ་ཚོ་གི་ཅིག་ཀོན་སི་ལན་ཆུང་ཆུང་ཞིག་ཡིན་ང་། མི་ཆེ་ཆུང་ལ་ཆེ་ཆུང་གང་དག་ཡིན་ག་རེ་ཡིན་ན་མེད་ལ། རྒྱ་བོད་རྒྱ་གར་རྣམ་པ་ཚོ་ང་ལ་འབྲེལ་བ་བྱེད་དགོས་མི་ཅིག་ང་ཡིན། བྱས་ཙང་དེ་འདྲས་ཡིན་པའི་སྐབས་དེ་ངས་ད་ལྟ་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། ཉི་མ་ཟེར་མཁན་དེ་སྦ་རག་གིས་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཉམས་པ་སླར་གསོ་དུས་ནམ་ཡང་ཡིན་ན། ད་ལྟ་རྣམ་པ་ཚོ་ཁ་ཤས་ཅིག་གིས་འདི་ང་རང་ཚོ་འདི་གི་ནང་ལ་ཚོགས་པ་འདི་གི་ནང་གསུང་གི་འདུག་བ། ད་ང་ཚོ་ཉམས་པ་སླར་གསོ་དེ་ག་ལེ་ག་ལེ་ཡལ་བའི་ཉེན་ཁ་འདུག་ཟེར་གི་འདུག་འདི་གསུང་བ་འདི་ཁྱེད་རང་གི་སེམས་ཀྱི་གཏིང་གི་སྐད་ཆ་རེད། ཁྱེད་རང་རྒྱབ་སྐྱོར་ཡོད་མདོག་ཁ་པོ་རེད་དེ། ཡིན་ན་འདི་རྩ་བ་ཉིད་ནས་མ་རེད། ང་ཚོ་ཉམས་པ་སླར་གསོ་དེ་དཔེར་ན་མི་ང་གཅིག་ལ་ཆ་བཞག་ད། མི་ཆུང་ཆུང་ཅིག་ག་གེ་ཧ་གོ་གི་ཡོད་མ་རེད། རྡ་རམ་ས་ལ་བསྡད་ཡོད་དགོས་རེད། རྣམ་པ་ཚོ་གིས་ང་ལ་དཔེ་ཅིག་རྣམ་པ་ཚོ་མི་མང་རྣམ་པ་ཚོ་རེད། ཨ་ནི་འདི་ནང་བཞིན་ཅིག་ང་ཚོ་ཚོགས་གཙོ་དང་ཨ་ནི་ཚོགས་གཞོན་སྟངས་འཛིན་པ་རྣམ་པ་ཚོ་གིས་ཅིག་ད་ཅིག་རྡོ་རྗེ་རྒྱལ་མཚན་ལགས་ཡ་ཅིག་ཕ་གི་རྡ་རམ་ས་ལ་ཕ་གི་སྤུན་གྲོགས་གླིང་མཉམ་དུ་ཡང་མཉམ་ཞུགས་བྱས་བྱས་ནས་བསྡད་ཤག་ད་ཁོ་རང་ཨ་ནི་ཅིག་གི་ད་རེས་ང་ཚོ་གི་ཅིག་ལས་འགུལ་ཅིག་སྤེལ་ཅིག་ཁོ་རང་ལ་གོ་སྐབས་ཅིག་སྤྲད་པ་ཡིན་ན་ཁོ་རང་ནུས་པ་ག་རེ་ཐོན་ས་རེད་དང་མ་རེད། འདི་ཁོ་རང་ཚོ་གི་གདེང་ཚོད་ཅིག་སྐྱོན་བྱས་ནས་ཨ་ནི་ང་ལ་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་ཞིག་གནང་། ཁོ་རང་ཚོ་གིས་ཨ་ནི་འདི་ནི་གསུང་བ་ང་རང་ཚོ་ལྟ་བ་དང་ང་ཚོ་ག་རེ་ལྟ་བ་ལངས་ཕྱོགས་གཅིག་ཡིན་པ་སོང་ཙང་ཁྱིམ་ཚང་འདི་གི་ནང་ལ་ང་འཛུལ་ཡོད་པ་ཡིན། ནང་མི་གཅིག་གི་འདུ་ཤེས་བཞག་གནང་ནས། ཨ་ནི་ང་ཚོ་ཚོགས་གཙོ་རེད། ཚོགས་གཞོན་རེད། སྟངས་འཛིན་རྣམ་པ་ཚོ་གིས་ང་ལ་གོ་སྐབས་ཤིག་གནང་བ་རེད། དེ་ཡིན་ན་ཡང་ང་རྡོ་རྗེ་རྒྱལ་མཚན་གྱིས་ང་མི་ཆུང་ང་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། འཛིན་གྲྭ་12་15་དེ་འདྲས་ཀློག་བྱས་ནས་ཞེད་སྣང་ཚ་པོ་དེ་འདྲས་ཀློག་བྱས་བསྡད་རྒྱུ་དེ་འདྲས་འདི་མེད། གང་ལྟར་ང་ག་རེ་ཡིན་ན་མེད་ན་རྣམ་པ་ཚོ་ང་ལ་ཡིད་ཆེས་བྱེད་པ་དེ་ནང་བཞིན་ཅིག་གིས་ང་རང་གི་ངོས་ནས་ཡིན་ན་ད་ཅིག་ནུས་པ་གང་ཟབ་ཟབ་ཅིག་བཏོན་པ་ཡིན། ད་དུང་ཡིན་ན་བཏོན་ཡས་ལས་བཏོན་རྒྱུ་མང་ས་ཞིག་ལྷག་ཡོད་མ་གཏོགས་པའི་སེམས་ཤུགས་ཆག་དགོས་པ་དང་ཨ་ནི་ཉམས་པ་སླར་གསོ་ཉམས་ན་ཨ་ནི་འདི་སྔོན་ལ་ང་རང་ཚོ་ཅིག་སྒོ་བརྒྱབ་པའི་ང་རང་ཚོ་ཡིན་ན་ཚང་མ་ཚོགས་པ་འདི་ཚང་མ་ཚོགས་པ་འདི་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་མཚམས་འཇོག་བྱས་འདི་འདྲས་ང་སེམས་བསམ་པའི་ཡིད་ལ་མེད། གང་ཡིན་ཟེར་ན་ང་ཚོ་རྒྱ་གར་སྐད་དང་མ་མཚུངས་པའི་བོད་སྐད་དང་མ་མཚུངས་པའི་ང་ཚོ་ལམ་རིང་པོ་ཅིག་ལ་འགྲོ་མཁན་ཞིག་ཚོགས་པ་ཞིག་དགོས་རེད་མ་གཏོགས་ཀྱི་ལམ་ཐུང་ཐུང་ལ་འགྲོ་མཁན་ཚོགས་པ་འདི་འདྲ་ཡིན་པ་ཡིན་ན། རེད་བ། ཨ་རིའི་མི་མང་མང་པོ་ཅིག་འདི་ནང་ལ་བཞུགས་ཡོད་རེད། འདི་བ་ལ་བཀའ་འདྲི་བསྐོར་དགོས་ཀྱི་རེད། རེད་བ། བྱས་ཙང་ང་ཚོ་རྒྱ་གར་སྐད་དང་མ་མཚུངས་བོད་སྐད་དང་མ་མཚུངས་ལམ་པ་གོ་ར་ག་གོ་རྡོ་རེད། ང་ཚོ་རྟ་ཡིན་ན་རྟ་དཔེ་དངོས་གནས་དྲང་གནས་ཀྱི་དཔེ་དབུགས་ཐག་རིང་པོ་དེ་འདྲས། ང་ཚོ་ལམ་ཁ་རིང་པོ་དེ་འདྲས་ལ་འགྲོ་མཁན་ཡིན་མ་གཏོགས་ཀྱི། དཔེར་ན་ང་རྡོ་རྗེ་རྒྱལ་མཚན་ངོས་ནས་ཞུ་དགོས་དང་ལམ་ཁ་ཆུང་ཆུང་དེ་འདྲས་ལ་ད་འོ་ཙི་ག་བ་ག་བ། རྒྱལ་ཁབ་ཅིག་དང་མི་རིགས་ཅིག་རྩ་དོན་ཅིག་གི་ཆེད་དུ་ལ་ང་རང་ཚོ་ཚང་མ་ལངས་ཕྱོགས་གཅིག་ལ་ཡ། ཨ་ནི་ང་རང་ཚོ་བསམ་པ་གཅིག་ལ་བསམ་བློ་གཅིག་ཡིན་པ་སོང་ཙང་ང་རང་ཚོ་འདི་མཉམ་ནང་ལ་ཚོགས་པ་འདི་ང་ཚོ་དེ་བཞག་མ་བཞག་རོགས་གནང་ཞུ་ཡས། ངས་སྔོན་ལ་ཞུས་པ་ནང་བཞིན་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་རང་གི་བསམ་བློ་ནང་ལ་ང་ཚོ་ཉམས་པ་སླར་གསོ་འདི་ནང་གསན་རོགས་གནང་མི་མང་རྣམ་པ་ཚོ། ང་ཚོ་ཉམས་པ་སླར་གསོ་འདི་ང་རང་ཚོ་ད་ལྟ་དེ། ཁྲིམས་དཔོན་བཙན་བཟུང་བ་གསུམ་དེ་གི་ནས་བྱས་ནས་ཨ་ནི་ང་རང་ཚོ་ཡ་མཉམ་འཛོམས་བྱུང་བ་རེད། རེད་བ། ང་རང་ཚོ་ག་རེ་ཡིན་ཟེར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་རེད། འདི་ནང་བཞིན་ཅིག་གི་ང་རང་ཚོ་ཚང་མ་རྒྱ་བོད་འབྲུག་བོད་རྒྱ་འབྲུག་བོད་གསུམ་ལ་རྒྱ་འབྲུག་ཨ་ནི་ང་རང་ཚོ་བལ་ཡུལ་གསུམ་ལ་སུ་གང་མེད་པའི་གི་སྐབས་དེ་ལ་ཉམས་པ་སླར་གསོ་དེ་ཡར་ཐོན་བྱས་ནས་ཨ་ནི་མི་ཚང་མ་གི་ཡིད་ཆེས་ཅིག་དང་ཨ་ནི་ཧོབ་གསར་བ་ཅིག་དམིགས་ཡུལ་གསར་བ་ཅིག་དང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཉི་མ་གསར་བ་ཅིག་ཤར་བ་ཡིན་པ་ཙང་ཨ་ནི་ཚང་མ་གི་ད་ལྟ་ཚོགས་པ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཁོ་རང་ཚོ་གི་ཧམ་པ་བརྒྱབ་ནས་ཟ་ཡ་དེ་ཟ་མ་ཐུབ་པ་བྱས་ནས་ད་ཁ་བཏང་ན་སོ་རྒྱག་མ་ཐུབ་པ་བྱས་ནས་ད་ལྟ་ང་རང་ཚོ་དེ་འདྲ་བསྡད་ཡོད་པ་རེད་གསུངས་སོང་ཨ། དེ་འདྲ་ཅིག་ཡིན་པའི་གི་སྐབས་དེ་ལ་ངས་སྔོན་ལ་ཞུ་བ་ནང་བཞིན་རེད། ང་རང་ཚོ་ཉམས་པ་སླར་གསོ་གི་ཨ་ནི་ཡོད་པའི་གི་ང་རང་ཚོ་ནང་ཆེན་འདི་ནང་ལ་ཡོད་པའི་ཚོགས་གཙོ་ནས་བྱས་ནས་ཨ་ནི་མི་མང་རྣམ་པ་ཚོ་ཡོངས་སུ་བ་མགོ་དབུ་ནས་བྱས་ནས་ཡོངས་སུ་བ་ང་རང་ཚོ་ཚང་མ་གཅིག་རེད། གཉིས་མ་རེད་ང་ཚོ། བྱས་ཙང་འདི་གསལ་པོ་བཟོ། ང་རང་ཚོ་ནང་ཚོགས་ལ། ད་ངས་འདི་ངས་ད་ཡང་ཡང་གཏམ་ལ་ཞིམ་པོ་མེད། ཡང་ཡང་ཟས་ལ་ཞིམ་པོ་མེད་ཟེར་དགོས་རེད། ང་རང་ཚོ་ནང་ལོགས་ལ་འཆམ་པོ་གནང་དགོས་ཡས་དང་གོ་བསྡུར་གནང་དགོས་ཡས་དང་། ཨ་ནི་འདི་ནང་བཞིན་ཅིག་གི་ང་རང་ཚོ་གཅིག་གི་ལ་དཀའ་ངལ་འཕྲད་པ་ཡིན་ན་འདི་ལ་རྒྱབ་སྐྱོར་གནང་དགོས་ཡས་ཅིག་གལ་ཆེན་པོ་ཡོད་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན། ལོ། དཔེར་ན་ཆ་བཞག་པ་ཡིན་ན་ཁ་སང་ཁོ་རང་རྣམ་པ་ཚོ་གི་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད། རེད་བ། ཐུབ་བསྟན་ཐོགས་མེད་ལགས་ཀྱི་བརྙན་ཐུང་འདི་ནང་ལ་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ཆ་འདི་ག་བ་བཞག་འདུག་ཟེར་ན་ཚེ་ལྷ་མོ་ལགས་ལ་ཆ་བཞག་སོང་ཨ། ཚེ་ལྷ་མོ་ལགས་ཁོ་རང་གིས་སྔས་མ་ཨ་ནི་དཔེ་མང་པོ་ཞིག་གསུངས་པ་རེད། འདིའི་རྗེས་ལ་ཨ་ནི་བསོད་ནམས་ནོར་བུ་བདག་པོ་འདི་གི་མིང་འདི་མཉམ་དུ་ཐོན་སོང་ཨ། ཁོ་རང་གིས་ཨ་ནི་རྗེས་ལ་དགོངས་དག་ཐུབ་བསྟན་ཟེར་ནས་འདི་འདྲས་ཀྱི་གནས་ཚུལ་འདི་འདྲས་བྱུང་བ་རེད། དེ་འདྲས་མ་བྱུང་དེ་འདྲས་ཡང་སུ་ལ་ཡིན་ན་ཡོང་སྲིད་ཀྱི་རེད་ད་ཟེར་ནས། ཁོ་རང་གིས་ལབ་སོང་། འདི་ག་རེ་བྱས་ལབ་དགོས་རེད། འཇིགས་སྐྲག་བསྐུལ་དགོས་རེད། ཚེ་རིང་ལྷ་མོ་ལགས་ ད་ལྟ་ཚུགས་པ་བཞུགས་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རང་གི་ཨ་ནི་དུས་ཚོད་དང་བསྟུན་པ་རེད་མ་གཏོགས་ཀྱི་ཁོ་རང་ཞེ་དྲག་བྱས་ནས་དགོངས་དག་ཐུབ་བསྟན་བསོད་ནམས་ནོར་བུ་བདག་པོ་ལགས། ཨ་ཏི་ཤ་ལགས། ཁོ་རང་གི་མིང་དེ་བསྟན་སོང་བ་ཁ་སང་། དེ་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་ཚོགས་པ་གཅིག་གི་མི་རེད། དམིགས་ཡུལ་གཅིག་རེད་ཁོ་ཚོ། བྱས་ཙང་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ཟེར་ག་རེ་ལབ་ཀྱི་འདུག་ཟེར་བས་ན། ཨ་ནི་པའི་ཨ་ཏི་ཤ་དང་ཨ་ནི་བསོད་ནམས་ནོར་བུ་བདག་པོ་ལགས་ཨ་ནི་ག་རེ་ཟེར་བ་རེད། ག་རེ་གསུངས་པ་ཡིན་ན་ཚང་མ། ཚེ་ལྷ་མོ་ལགས་ཀྱིས་ག་རེ་གསུངས་པ་ཡིན་ན་ཚང་མ། ཨ་ནི་ཁོ་རང་གིས་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། རང་འཇགས་ཚུར་ལེན་གྱི་ཡིན། འོ་དེ་འདྲས་བྱས་ནས་ཨ་ནི་བྱུང་བ་རེད། འོ་དེ་འདྲས་བྱུང་མི་སྲིད་པ་མ་རེད་ཟེར་ནས་ཅིག་འཇིགས་སྐྲག་འདྲ་ཞིག་བསྐུལ་དགོས་རེད་བ། དེ་ཚེ་ལྷ་མོ་ལགས་ཀྱིས་ག་དུས་ཡིན་ན་མི་ཁོ་རང་རྣམ་པ་ཚོ། དཔེ་དཀར་པོ་དཀར་རྐྱང་རེད་ཤག་ངས་བཤད་པ་དེ་ནོར་འཁྲུལ་བྱུང་སོང་། བྱས་ཙང་ཨ་ནི་ངས་བསོད་ནམས་ནོར་བུ་བདག་པོ་དང་གཅིག་ཨ་ཏི་ཤ་དང་གཉིས་ལ་དགོངས་དག་ཞུས་ཡོད་མ་རེད་ད། འདི་གཙང་མ་གཙང་རྐྱང་མི་མང་གིས་མཁྱེན་དགོས་ཀྱི་རེད་ད། ཁོ་རང་གིས་ག་རེ་གསུངས་ག་རེ་གིས་གསུངས་པ་རེད། འདི་བརྙན་ཐུང་ནང་ལ་ཡག་པོ་གསན་གནང་དང་། བྱས་ཙང་སྐད་ཆ་གཅིག་དེ་ག་རེ་ཟེར་བ་རེད། ང་རང་ཚོ་ཡིན་ན་སྐད་ཆ་ཏན་ཏན་རྒྱུན་ནས་མེད་པའི། ཟུར་གཅིག་མེད་པའི་གི་ཨ་ནི་རང་རང་སོ་སོ་གི་བསམ་ཚུལ་དེ་ཡར་སྤུངས་བྱས་ནས་ཨ་ནི་ང་རང་ཚོ་ཉམས་པ་སླར་གསོ་ནང་ལ་ཡ་ཁོ་རང་ཚོ་གི་ཡ་མི་ཡོད་ཡོད་པ་རེད། ཡོད་མདོག་ཁ་པོ་རེད་རེད་བ། འདི་འདྲས་ཡོད་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་མགོ་གཉིས་བྱས་པ་དེ་ཁྱོད་རང་ཐབས་སྡུག་ཞེ་པོ་ཅིག་རེད། བུ་ཡིན་ན་ཁྱོད་རང་ཕ་བཟང་གི་བུ་མ་རེད། འོ་ཡ་བུ་མོ་ཡིན་ན་ཁྱོད་རང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་རེད། ཨོ། ཕ་བཟང་གི་བུ་མོ་མ་རེད་ཁྱེད་རང་། རེད་བ། དེ་འདྲས་ཀྱི་རིགས་དེ་འདྲས་ཀྱི་སྐད་ཆ་ཡར་དཀྲུག་མར་དཀྲུག་རེད་བ། ཡར་མར་གནང་བ་ཡིན་པ་ཡིན་ན། ཁྱེད་རང་དངོས་གནས་དྲང་གནས་ཀྱི་བྱ་བ་ལམ་འགྲོ་འགྲོ་གི་མ་རེད་ཞུ་ཡས་བྱུང་། ང་ཚོ་བྱ་བ་ལམ་འགྲོ་མ་འགྲོ་བའི་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན་འདི་ཡག་པོ་གསན་རོགས་གནང་། ང་ཚོ་རང་གི་ཆེད་དུ་ལ། དངོས་གནས་ང་རང་གི་ཆེད་དུ་རང་ཨ་ནི་འདི་ནང་བཞིན་གྱི་རང་གི་ཨ་ནི་ཕ་ཡུལ་གཅིག་པུ་འདི་གི་ཐོན་སྐྱེད་ཀྱི་ཆེད་དུ་ང་ཚོ་ལས་ཀ་བྱེད་ཀྱི་ཡོད་མ་རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ང་རང་ཚོ་ཚང་མ་ག་རེ་རེད། བཙན་བྱོལ་ལ་བསྡད་བཞག་པའི་གི་ང་རང་ཚོ་བོད་རིགས་ཀྱི་རྩ་དོན་ཅིག་གི་ཆེད་དུ་ལ་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། དྲང་བདེན་གྱི་སྒང་ལ་ང་ཚོ་འགྲོ་གི་ཡོད་པ་སོང་ཙང་ཨ་ནི་འདི་འདྲའི་གི་སྒང་ལ་ཨ་ནི་རྣམ་པ་ཚོ་གི་མགོ་གཉིས་བྱས་པ་ཡིན་ན། ཨ་ནི་བྱ་བ་ལམ་འགྲོ་འགྲོ་གི་མ་རེད་ཟེར་མཁན་ཞུ་ཡས་ཞུ་རེད་བ། ཡིན་ན་ཡང་འདི་འདྲའི་གནང་མཁན་གྱི་རིགས་ཚང་མ་རེད་བ། ཉི་མ་གཅིག་360་day་ཉི་མ་གཅིག་ནང་བཞིན་ཡོང་ཐུབ་ཀྱི་མ་རེད། བྱས་ཙང་ཉི་མ་གཅིག་ཡང་སྐད་ཆ་དེ་བརྒྱུད་ནས་དག་པོ་བྱུང་མི་རེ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 ་བཞིན་ཐུག་པ་བྱུང་སོང་ན་ཨ་ནི་སྐུ་ངལ་གཅིག་ལ་མ་འཕྲད་པའི་སྔོན་ནས་རྣམ་པ་ཚོ་ཨ་ནི་ག་རེ་ཟེར་དགོས་རེད། དྲང་བདེན་གྱི་ལམ་ལ་ཡང་ཕེབས་རོགས་གནང་ཟེར་ངས་ཞུ་གི་ཡོད་རེད་བ། བྱས་ཙང་ང་ཚོ་ཉམས་པ་སླར་གསོ་འདི་ཚོགས་པ་ནང་ལ་ཨ་ནི་ང་རང་ཚོ་ཚོགས་མི་རྣམ་པ་ཚོ་གི་ད་ལྟ་ཚུགས་པ། དུས་ནམ་ཡང་ན་སྨོན་ལམ་རྒྱག་མཁན་གྱི་སྨོན་ལམ་རྒྱབ་རེད་བ། འོ་ཡང་ལམ་སྟོན་གནང་མཁན་གྱི་ལམ་སྟོན་གནང་། འོ་འདི་ནང་བཞིན་ཅིག་གི་དངོས་གནས་དྲང་གནས་ཀྱི་དཔེ། ག་རེ་ཟེར་དགོས་རེད། ཁྱེད་ཀྱི་ཁ་ཤས་ཀྱིས་ཨ་ནི་འདི་ནང་ལ་བསམ་འཆར་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་དཔེ་ཉན་པ་དང་དངོས་གནས་དྲང་གནས་སེམས་ལ་དགའ་ཡོང་ཡ་དེ་འདྲ་འདུག་འདི་ལ་ང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཡིན། ད་འདི་ཨ་ནི་གསུང་མ་ཤེས་པ་དང་ད་འདི་འདྲའི་གི་རིགས་འདི་འདྲའི་སེམས་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཉམས་པ་སླར་གསོ་ལ་རྒྱབ་སྐྱོར་དང་རྒྱལ་ཁབ་དང་མི་རིགས་ཀྱི་ཤ་སྟག་འདི་ནང་འཛུལ་བསྡད་མཁན་རྣམ་པ་ཚོ་ཡིན་པ་ཡིན་ན། ང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས། འགྱུར་བ་མ་བཏང་རོགས་གནང་ཞུ་ཡས་ཡིན་རེད་བ། སོང་ཙང་ད་ངས་སྔོན་ལ་ཞུ་བ་ནང་བཞིན་རེད་བ། གང་ལྟར་ང་རང་ཚོ་ཚང་མ། ང་རང་ཚོ་ཚང་མ་རྟག་པ་གཅིག་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་གི་ད་ལས་ཀ་ང་རང་ཚོ་གི་ཉམས་པ་སླར་གསོ་གི་ཨ་ནི་དབུ་ཁྲིད་པའི་གི་དབུ་ཁྲིད་གནང་དང་དབུ་བཞུགས་བྱེད་མཁན་གྱི་ང་རང་ཚོ་མི་མང་རྣམ་པ་ཚོ་འདི་ནང་ལ་མཉམ་ཞུགས་རྣམ་པ་ཚོ་བོད་མི་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་བྱས་ནས་ནུས་ཤུགས་ཆེན་པོ་ཞིག་བསྟན་གྱི་ཡོད་པ་སོང་ཙང་ད་ཁོ་རང་ཚོ་རྣམ་པ་ཚོ་རེད་བ། ཨ་ནི་སེམས་ལ་བདེ་སྐྱིད་ཅིག་མེད་པ་སོང་ཙང་ཨ་ནི་ཉམས་པ་སླར་གསོ་རེད་ལབ་མཁན་སྨྱོན་པ་སླར་གསོ་རེད་ལབ་མཁན་ཨ་ནི་འདིའི་ནང་ནས་མང་པོ་ཞིག་བྱུང་སོང་བ། དེ་འདྲས་ལ་བརྩི་ཡས་གལ་གང་ཡོད་མ་རེད། ལན་སློག་དགོས་ཡས་དེ་གལ་ཆེན་པོ་ཞིག་མཐོང་གི་མི་འདུག་ག་རེ་ཡིན་ཟེར་ན་ངས་སྔོན་ལ་ཞུས་པ་ནས་ཉི་མ་ཟེར་མཁན་དེ་སྦ་རག་གིས་བཀག་ཐུབ་རེད་པས། ང་ཚོ་འོད་རེད། ང་རང་ཚོ་བོད་མི་རྣམ་པ་ཚོ་ཆོལ་ཁ་གསུམ་གྱི་དངོས་གནས་དྲང་གནས་ཉམས་པ་སླར་གསོ་ལ་སྐྱོན་བརྗོད་བྱས་བསྡད་མཁན་དང་ཉམས་པ་སླར་གསོ་གི་འགྲིག་མི་འདུག་བསམ་བསམ་མི་གཅིག་ཀྱང་ཡོད་མ་རེད། ག་རེ་ཡིན་ཟེར་ན་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད་མ་རེད་བ། ང་རང་ཚོ་གི་ཨ་ནི་སྒྲིག་གཞི་ཁོ་ན་ད་ག་རང་རེད་བ་ནི། འོ་ཙི་ལ། ཨ་ནི་ཐུབ་བསྟན་ཐོགས་མེད་བཟོ་འདྲ་དང་། ཨ་ནི་ཚོགས་པ་གཞན་མའི་གི་འདི་འདྲའི་གི་ཅིག་ཙ་ར་ཙོ་རེ་ལབ་པ་ཡིན་ན་ང་ཚོ་འདི་ལ་ལན་རྒྱག་དགོས་ཡ་དང་འདི་འདྲའི་རྩ་བ་ཉིད་ནས་མི་འདུག་འདི་ང་ཚོ་ལ་ཁེ་ཕན་ཅིག་ཡོད་རེད། ང་ཚོ་ལ་ཨ་ནི་ང་རང་ཚོ་ལས་ཀ་འདི་དོན་དག་སྒྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད་བ། འོ་ཡ། རྟ་ཡི་ལམ་ཁ། ཕག་པས་གི་བཀག་ཟེར་མཁན་གཏམ་གྱི་དཔེ་ཅིག་ཡོད་རེད། བཀག་མ་བཀག་གང་ཡང་ཡོད་མེད། हम लोग अच्छे घोड़े हैं, हम जीत जाएंगे། བྱས་ཙང་ང་རང་ཚོ་ཚང་མ་ རྡོག་རྩ་གཅིག་ལ་སྒྲིལ་རོགས་གནང་ཞུ་ཡས་དེ་གཅིག་སྙིང་དོན་དེ་ལ་ང་རང་ཚོ་ད་ལྟ་འདི་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་ཚོགས་མི་རྣམ་པ་ཚོ་ཚང་མ་ལ་རེད་བ། ང་རང་ཚོ་ནང་ལ་བཀྲ་ཤིས་པ་ཅིག་དང་དོན་གྲུབ་པ་ཅིག་དང་ང་རང་ཚོ་ཚང་མ་སྔར་ནང་བཞིན་གྱི་ཨ་ནི་ནུས་པ་མཉམ་དུ་སྤུངས་དང་རེད་བ། ང་རང་ཚོ་འདིའི་ཚོགས་པ་འདི་ང་རང་ཚོ་ད་ལྟ་དེ་ང་རང་ཨོ་ད་འདི་ཅིག་ཡང་བྱེད་འགྲོ་བྱེད་ཀྱི་འདུག་གང་ཡིན་ཟེར་ན། ད་ནང་ངས་ཅིག་ཞུ་ཡས་ཅིག་བྱུང་། རྣམ་པ་ཚོ་འདི་ཡག་པོ་གསན་རོགས་གནང་རེད་བ། རྡོ་རྗེ་འཆང་ཟེར་ནས་ཞུ་གི་ཡོད་རྡ་རམ་ས་ལ། འོ་ཡ་ད་ཆུ་ཚོད་10་པ་ཡོད་ནས་སྐར་མ་15་རེད་ཤག་དུས་ཚོད་དང་བསྟུན་པའི་གི་བཤད་དགོས་ཡས་དེ་དགེ་མཚན་འདི་གལ་ཆེ་གལ་ཆེན་ཞིག་མཐོང་གི་འདུག་ར། འདི་པུ་རུབ་རེད། ཨའི་ཌི་ཌིན་རེད། ང་ས་ཆ་ག་བ་ནས་ལབ་གི་ཡོད། དུས་ཚོད་ག་འདྲ་ཅིག་ནས་ལབ་གི་ཡོད་རེད་བ། འདི་ང་རང་གི་འདི་ག་ཡིན་ཟེར་ན། དེ་ཅིག་ཁྲིམས་མཐུན་དང་མཐུན་པའི་གི་ལས་ཀ་ཅིག་རེད་མ་གཏོགས་གི། དེ་ཅིག་ལབ་དེ་ག་བ་ནས་ལབ་གི་ཡོད་ག་རེ་བྱེད་གི་ཡོད་དེ་རྩད་གཅོད་སོང་དཀའ་ལས་ཁག་པོ་ཡེ་དྲག་ཆགས་འགྲོ་གི་འདུག་བྱས་ཙང་འདི་གི་ང་རྡ་རམ་ས་ལ་ནས་ཞུ་གི་ཡོད། ཞོགས་ཀས་ཆུ་ཚོད་10་པ་ཡོད་ནས་སྐར་མ་15་རེད་ཤག་རེད་བ། སོང་ཙང་ཨ་ནི་ད་ལྟ་དེ་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་ཉམས་པ་སླར་གསོ་དེ་ཚོགས་པ་དེ་རེད་བ། ང་རང་ཚོ་ཉམས་པ་སླར་གསོ་དེ་མ་འོངས་པ་ང་རང་ཚོ་ལས་འགུལ་འདི་ད་མེད་པ་ཆགས་འགྲོ། གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། ང་ད་ལྟ་ང་རང་ཚོ་དེ་ག་ཚོད་རེད། ཨར་ཊི་ཀལ་39། ཡིག་ཆ་ཨང་39་དེ་སྒང་ལ་ད་རེས་ཨ་ནི་སྤྱི་འཐུས་ཀྱི་ནང་ལ་ང་རང་ཚོ་གི་ཚང་མ་གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ལ་རེད་བ། ཨ་ནི་ཕྱག་བྲིས་ཕུལ་ཡས་ལ་སོགས་པ་དང་། སྤྱི་འཐུས་རེ་ངོ་རེ་ངོ་ནས་འདི་དང་ཨ་ནི་མི་མང་ལ་ཡ་ང་རང་ཚོ་གསར་འགོད་གསལ་བསྒྲགས་དང་མཉམ་དུ་མཐུན་པའི་གི་ང་རང་ཚོ་གི་ཨ་ནི་དཔེ་དངོས་གནས་དྲང་གནས་མཐའ་གཅིག་ཏུ་ང་རང་ཚོ་ཚང་མ་ཨ་ནི་ནུས་ཤུགས་བཏོན་བྱས་ནས་རྡ་རམ་ས་ལ་ལ་ཡ་སྐད་འབོད་གནང་ཡ་ལ་སོགས་པ་ཚང་མ་འཆར་གཞི་དང་ལྡན་པའི་ང་རང་ཚོ་གནང་རོགས་གནང་ཞུ་ཡས་དང་། ཨ་ནི་ཚོགས་གཙོ་ལགས་ལ་ངས་རེ་འབོད་ཞུ་གི་ཡོད། ཨ་ནི་ང་རང་རྡོ་རྗེ་རྒྱལ་མཚན་ཅིག་རྣམ་པ་ཚོ་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཅིག་རྡ་རམ་ས་ལ་གི་ཚོགས་མི་ཆུང་ཆུང་ཅིག་ཡིན་པ་སོང་ཙང་ཨ་ནི་ང་རང་གི་ངོས་ནས་གྲ་སྒྲིག་ཨང་གསར་ཡོད་ཞུ་ཡས། རེད་བ། མི་ཡིན་ན་གྲ་སྒྲིག་ཡོད། འོ་ཡ་ད་འདི་ནང་བཞིན་ཅིག་གི་ང་རང་ཚོ་ཆོག་མཆན་ཞུ་ཡས་རྒྱ་གར་ལ་ཆོག་མཆན་ཞུ་ཡས་ལ་སོགས་པ་ང་རང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ལ་ཡ་ཆོག་མཆན་ཞུ་ཡས་ལ་སོགས་པ་ང་རང་ངོས་ནས་ཡ་གྲ་སྒྲིག་ཨང་གསར་ཡིན། ངས་གསལ་པོ་གསལ་རྐྱང་ཞུ་གི་ཡོད། འདི་ལ་རྣམ་པ་ཚོ་གི་ཐེ་ཚོམ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དོགས་པ་དང་དེ་འདྲ་གནང་མི་དགོས། འོ་ཡ་ད་ག་དུས་ཡར་ལངས་ཟེར་ན་ལངས་མཁན་གྱི་མི་ཅིག་མར་བསྡད་ཟེར་ན་བསྡད་མཁན་ཅིག་སོང་མཁྱེན་སོང་ཨ་ལ། སོང་ཙང་ངས་འདི་ཚོགས་གཙོ་རྣམ་པ་ཚོ་ལ་ངས་ཞུ་གི་ཡོད་ད། ཕ་གིར་སྟངས་འཛིན་རྣམ་པ་ཚོ་དང་ཚང་མ་ངའི་གི་ཐོག་ནས་ཡིན་ན་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གནང་། ད་དེ་ག་འདྲས་འདྲ་བྱུང་ཡོད་ན་གང་ཞིག་སང་ཉིན་དེ་ཏ་རིག་ཚེས་སང་ཉིན་ཕ་གིར་ཨ་ནི་གཟའ་ཉི་མ་དེ་ཁོ་རང་ཚོ་འཛོམས་གནང་གི་ཡོད་པ་རེད། སྤྱི་ཟླ་3་པའི་གི་ནང་ལ་རེད་བ། བྱས་ཙང་ད་དེའི་ནང་ལ་ཕ་གིར་ག་འདྲ་བྱེད་དགོས་ན་ག་འདྲས་འདྲ་ཡོང་ཡོད་ན་ཐུགས་ཁྲལ་རྩ་བ་ཉིད་གནང་མི་དགོས་ཞུ་ཡིན། ཐུགས་ཁྲལ་རྩ་བ་ཉིད་ནས་གནང་མི་དགོས། རྣམ་པ་ཚོ་ང་ལ་ཅིག་གི་ག་རེ་ཟེར་དགོས་རེད། ཕྱག་ལས་ཅིག་ཕུལ་བ་རེད། དེ་ངས་ཡང་འདོད་པ་ཞིག་སྒྲུབ་ཀྱི་རེད། འདི་ང་ཚོ་བོད་དོན་གྱི་དོན་ལ་རེད། ང་རང་ཚོ་དངོས་གནས་ད་ནི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་གི་འདི་མ་ཡིན་པའི་ངས་ང་རང་ཚོ་གི་ཨ་ནི་གཞོན་སྐྱེས་རྣམ་པ་ཚོ་གི་ཆེད་དུ་མ་འོངས་པའི་སོན་རྩ་གི་ཆེད་དུ་ལ་འདི་གཙང་མ་གཙང་རྐྱང་བྱེད་དགོས་པ་དང་མ་འོངས་པ་འདི་འདྲའི་གི་རྙོག་དྲ་རིགས་མ་ཡོང་བའི་གི་ལམ་ཁ་དེ་ཡི་དང་ད་ལྟ་ནི་ང་ཚོ་བྱེད་དགོས་པ་འདི་ང་རང་ཚོ་ཉམས་པ་སླར་གསོ་གི་གནང་གི་ཡོད་པ་སོང་ཙང་འདི་ལ་ང་100%་གི་འོ་ཡ་ནམ་ཉི་ཚེ་མེད། ང་རང་ཡ་གྲ་སྒྲིག་ཨང་གསར་ཡིན། ངས་འདི་གཙང་མ་གཙང་རྐྱང་ཅིག་ངས་རྣམ་པ་ཚོ་ཚང་མ་ལ་ཞུ་གི་ཡོད། ཚོགས་གཙོ་དང་ཚོགས་གཞོན་དང་སྟངས་འཛིན་རྣམ་པ་ཚོ་དང་ཨ་ནི་ང་རང་ཚོ་འདི་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་ཉམས་པ་སླར་གསོ་ཡོད་རེད། ཚོགས་མི་ཚང་མ་གི་སྐུ་མདུན་ལ་རེ་རེ་བྱས་ནས་ངས་འདི་ཞུ་གི་ཡོད་རེད་བ། ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་གི་ཡོད།